དེ་རིང་ཊ་ཝར་མཇལ་ག་ཁྱེར་ལེན་པ་དེ། སློབ་དཔོན་ལགས། སློབ་དཔོན་ལགས་སླེབས་རེད་ལེ། ད་ཤིམ་ལ་བ་ལ་ཡིན་ན་ངོ་ཤེས་ཀྱི་རེད། དེ། འགན་འཛིན་དང་ཚང་མ་སླེབས་རེད་ད་བས། རེད་ལེ་ཆེ། རྒྱ་གར་སླེབས་ས་འདི་ད། འདི་ད་ཞུ་སི་ཊལ་སྟོན་དུ་ཤི། ད་དགུ་ཆ་དང་། ཕ་ཕ་ཕ། ཕ་ཕ། སུ་སུ། ཡང་དུ་གཅིག་ཡང་དུ་གཅིག་ཡང་དུ་གཅིག་ཡོད། དེ་གཅིག་མ། དེ་གཅིག་མ། ཨོ། ཆི་ཆི་ཆི་ཆི། ཨོ། ད་ཤི། ད་ཤི། ཡང་དེ། ཨ་འདི་ཨ་འདི་ལ། ཤི་གི་མི་འདུག་ཙི་མར་འདུག་ད་འདི་ནང་ལ་འགྲོ་ལེ་ད། ཧ་ལོ། འགྲོ་ད་ཞེ་བོ་མ་རེད། འགྲོ་ད་ལེ་ལོ། ལེ་བ་ལ། ཞེ་ནང་ཚོ་མེར་ལེ་ལེ་ཕྱིན་སྐོར་ར་གི་དེ་ཨེ་འདི་རང་སྐོར་ར་གི། དེ། ལོ་ཕྱིན་འགྲོ། བི་ཏྲོ་རྒྱབ། ཨ་ལོ་ལེ། ཨེ་འཇུ་མར་ད། ཨེ་འདྲ་རང་། ཨེ་འདྲ་རང་། ཆ་གི་མ་རེད། ཨ་ལོ་ལ་གི་ད་འདི་ལེན་ཆེ། ད་སློབ་ལ་སློབ་ལ་ཞིག་འདུག་ལ། ད་འདི་སྒང་ལ་འགྲོ་ར། ཨ་ནི་པེ་རིས་ཀྱི་བིའུ་གང་ཚ་ལྟ་ཡོད་ད། པེ་རིས་ལ་ག་རེ་ག་རེ་འདུག་ཊ་ཝར་ཡིན་ན་རེད། འདི་འདུག་མར་ད་ཨེ་འདྲ་ཞེ་ན་ཐོ་ག་ལི་ག་ལི། དེ་ག་རང་། ཨ་མ་མ་མ། སློབ་ལ་བིའུ་ལྟ། ད་འདུག་འདུག་ལ་ས། དེ་ཕ་གི་ཊ་ཝར་ཕ་གི། ལྕགས་རིང་པོ། མ་བལྟས་ནས་ག་ག་ད། ག་ག་ད། ད་དོ། ད་ཊ་ཝར་གོ་ཕ་གི་དོ། ཊ་ཝར་ང་ཚོ་དགོང་དག་སུ་སྤྲོད་རེད། ཉི་མ་ང་ཡི་དང་པོ་འགྲོ་དུས་ཞུ་སྐོར་ར་རྒྱག་གི་རེད་བསམ། རྒྱ་གར་ལ་ཞུ་སྐོར་ར་རྒྱག་གི་ཡོད་ཡ། འདི་ད་རྫུན་མ་རེད། ཕྱི་རྒྱལ་ད་ད་བིའུ་ལྟ་ཡ་བྱེད་དུ་རེད། ད་གནམ་ལ་ཞག་ཞིག་རེད། ལྟད་མོ་ལྟ་ཡ་རེད། ད་ལྟད་མོ་ལྟ་ག་ག་འདུག་ཧྥ་རན་སི་ལ་ག་པེ་རིས་ལ་གང་ག་མ་མ་ལེ། ལེ་གྱུར་ད་ང་ཚོ་རྩེ་ལེར་ད་ཞི་ནི་ལེར་རྩེ། མཐོ་ཤོས་འདི་ལེར་ད། ད་མཐོ་ཤོས་འདིར་ང་ཚོ་ད་ཞི་ནི་མཐོ་ཤོས་ག་ལེར་ད། ག་ལེ་ག་ལེ། ང་སྔ་མ་སྔ་མ་སི་ལི་གུ་རི་འགྲོ་ར། ང་ད་མེད་ལ། ང་ག་ལེ་ཁྱེར་འདུག་བ། ཆུ་ལ་ཤུགས་ཆེན་པོ་གི་ང་ནི་དེ་ཁོ་རང་གཉིས་ཀྱི་གཞན་ནི། ད་ཤོན་ཙེ་ལེན་ཙེ་འགྲོ་གི་ཡིན་ས། ད་ཤོན་ཙེ་ལེན་ཙེ་ལ་ཁྲིད་འགྲོ་བར་ད། ཤོན་ཙེ་ལེན་ཙེ། སྐད་གྲགས་བཟོ་དེ་དུ་ལེན་ཙེ། ཤོན་ཙེ་ལེན་ཙེ་འགྲམ་ལ་དོ། ཨོན་པེ་རིས་ཀི་ལེན་གོ། ཨེལ་བི་འགྲམ་ནི་འགྲོ་ན་ཧ་གོ་མེད་ར། ཨེལ་བི་ཀྱ་ཧེ་ལ་ཡོ། ཧ་རེ་ལ་སི། ཨེལ་བི་སྐད་གྲགས་གཙོ་བོར་ལ་ར། ཆོས་ཅིག་མི་ར་རོ་ལ་ཡོད་མ་རེད་ལ། ད། ལོ་བི་ལ་ལ་ཧང་གོ་ཅིག་ཉོས་ཡིན། ད་གཞན་པ་ཉན་པ་ད་སྤྲད་མི་ད། ད་ང་རང་གོ་མ་ཉོས་ད་ཨོན་གི་ཧང་གོ། ཨོན་ཀ་ལའུ་ཌི་གི་ཧང་གོ་དེ་ཉོས་ཡིན་ཆེ། ལོ་བི་ལ་ཆེ་ད། ད་ཨིན་ཌི་ཡ་གེ་ཊི་ལེས། इंडिया गेट आ गया भाई। ལོ་བི་ལ་इंडिया गेट देखने आ गया। ག་ལེ་དེ་འདྲ་རྒྱག་ཧང་གོ་ཅིག་དང་ནག་པོ་ནི་དཀའ་བོ་དཀའ་རྐྱང་ཆགས། ཡ་ད་ལེས་ད་ཨིན་ཌི་ཡ་གེ་ཊི། ཡ་ད་ལེས་ད། སྐད་གྲགས་ཆེན་པོ་དེ་དེ་རེད་ལ། ད་ཆར་པ་ཚ་དྲགས་ཡིན་ད། ཨ་མ་ད་དེ་ཡིན། ཡ་ད་དེ་ཡ་ཀེ་ཕེ་གི་སྐད་གྲགས་ཚོ་ཤམ་འདྲེ། ད་དེ་ངའི་ཕེ་བ་རི་ཊི་རེད། དེ་ད་ཅོ་མིན་ད་ཡོད་ན་མེད་ན་རེད། དེ་དེ་ལ་པིང་ཨ་ནི་ཅཊ་པ་ཊ་དེ་ད་ཡོད་ན་མེད་ན་ཡོད་པ་ཞིག་དེ་ད། ཨེམ་ཤ་མི་ཡིན་ན་དེ་ཨེ་མ་ད་ཟེ་དང་ཨ་ལུ་སི་སི་ཊི་མོ་མོ། ད་ཆོས་ད་ཆོས་ཨ། ད་ལེ་ཚ་སོ་དེ་མོ་མོ། ད་སྐད་གྲགས་ཚོ་མོ་མོ་ཡོད་རེད་ལེ། ད་ལོ་བི་ལ་ལ་ག་བ་ཁྱེར་འགྲོ་བར་ད་ང་རང་ཚོ་གི་པེ་རིས་གི་ཡ་ཀེ་ཕེ་ལ་ནི་ཁྱི་ཡིན། ད་སྐད་གྲགས་ཚོ་སི་ཊ་ལིན་གྷ་ཌི་སྐོར་ལ་ཁྱེར་འགྲོ་ད། यहाँ नहीं आया तो क्या करने किया लाए जो पेरिस। ད་ལེས་དེ། སྐད་གྲགས་ཚོ་སི་ཊ་ལིན་གྷ་ཌི་ཁྱེར་ལེན་པ། རྗེས་མ་འོ་དེ་ལེན་ཡིན་ལས་ཇོ། སྐྱིད་པོ་བཏང་གི་འདུག་ལེན་བྱེད་ལུགས་ལ། ད་དེ་གཟུགས་པོ་མ་བཀྲུ་མ་ཤི། ད་ད། ལོ་བི་ལ། ད་ཕ་སི་ཡ། འོ་དེ་ད་ད་ཕྱག་འཚལ། གྲྭ་བ་འགྲམ་ནས་ཕྱག་གསུམ་འཚལ་ག་ལེར་ད་དེ་ལ། པར་རྒྱག་ནི། ཚ་བ་དེ་འདྲ་འདུག་གང་ཤེས་མི་དེ་ཚོ། ག་འདྲའི་དེ་ག་སླེབས་ཡོད་ན་དེ་ལྟ་བ། ཅོ་དེ་འདྲའི་ཚ་བ་འདུག་ག་འདྲ་རྔུལ་ནག་ཐོན་ཤག Oh my god. རྔུལ་ནག་རྔུལ་ནག་ད་ལོ་བི་ལ་སྐྱིད་པོ་བཏང་སོང་ལེན་ཅེ། ལོ་བི་ལ་གཟུགས་པོ་བཀྲུ་བ་སླེབས་ཀྱི་འགྲོ་འདུག་དེ་ལ། ལ་མ་སོ། ལོ་བི་ལ།